This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རླུང་འཕྲིན་གསན་མཁན་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་དབང་ནོར་བུ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་དང་པོའི་ནག་པང་དང་། ཕྱི་ལོ་2018ལོའི་ཕྱི་ཟླ་3པའི་ཚེས་17གཟའ་སྤེན་པ་ཉིན་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་དེ་གར་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནི་དེ་རིང་གི་ལས་རིམ་ཁག་ནང་དང་པོ་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་བཙན་བྱོལ་དུ་ཞབས་སོར་འཁོད་ནས་ལོ་ངོ་60འཁོར་བའི་ཉིན་བཞུགས་སྒར་རྡ་རམ་ས་ལར་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་ཉིན་མོ་སྲུང་བརྩི་ཞུ་རྒྱུ་ཡིན་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། ཡང་ས་གནས་ནས་བཏང་བའི་གནས་ཚུལ་ཁག་གི་ནང་། དབུས་གཙང་ཚོགས་པ་དབུ་བརྙེས་པའི་དུས་དྲན་སྲུང་བརྩིའི་ཐོག་སྤྱི་འཐུས་ཚོགས་གཞོན་མཆོག་གིས་མི་རབས་རྒན་པ་ཚོས་བཙུགས་བཞག་པའི་ཚོགས་པ་འདིར་ད་ལྟ་ཕྱི་རྟིང་སློག་ནས་ལྟ་རྒྱུ་འགྲིག་འདུག་བསམ་ནས་དགའ་བ་སྒོམ་དགོས་པའི་གནས་སྟངས་ཤིག་བསྐྲུན་དགོས་པ་རེད་ཅེས་གསུངས་སོང་། ལྡེ་ར་ལྡུན་ཁུལ་དུ་བོད་མིའི་ཚོང་ལས་ཡར་ཐོན་རམ་འདེགས་ལས་གཞི་གོ་རྟོགས་ལས་འགུལ་སྤེལ་བ། དེ་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་སེམས་དང་སྲོག་གི་ལྷན་ཚོགས་ཐེངས་33པ་དེ་སྤྱི་ཚེས་16ཉིན་ཡོངས་སུ་ལེགས་གྲུབ་བྱུང་ཡོད་པའི་དམིགས་བསལ་གསར་འགྱུར་དང་། མཐའ་མཇུག་ཏུ་བོད་ཀྱི་ཁོར་ཡུག་ཟེར་བའི་ཆེད་སྒྲིག་གི་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་བཞིན་རྒྱང་སྲིང་ཞུ་རྒྱུ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་འགོ་འཛུགས་ཞུ་རྒྱུ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་བཙན་བྱོལ་དུ་ཞབས་སོར་འཁོད་ནས་ལོ་ངོ་60འཁོར་བའི་ཉིན། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་ཉིན་མོ་སྲུང་བརྩི་ཞུ་རྒྱུའི་ལས་གཞི་ཡོད་པའི་གནས་ཚུལ་ཐོན་གདའ། དེའང་སྔོན་མའི་ལས་འཆར་ལྟར་ན། ད་རེས་སྤྱི་ཟླ་3པའི་ཚེས་17ཉིན་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དེ་སྔ་སྤྱི་ལོ་1959སྤྱི་ཟླ་3པའི་ཚེས་17ཉིན་གྱི་མཚན་མོ་ནོར་གླིང་རྟག་བརྟན་མི་འགྱུར་ཕོ་བྲང་ནས་རྒྱ་གར་དུ་བཙན་བྱོལ་ལ་ཆིབས་བསྒྱུར་བྱུང་བའི་ཉིན་མོ་དྲན་གསོ་ཞུ་རྒྱུའི་ཆེད་དུ་དམིགས་བསལ་མཛད་སྒོ་ཞིག་ཟླ་འདིའི་ཚེས་17ཉིན་ཚོགས་གཏན་འཁེལ་ཡོད་པ་དེ་བཞིན་མཚན་གཞུང་གིས་ད་ཆ་སྤྱི་ཚེས་31ཉིན་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་ཉིན་མོ་སྲུང་བརྩི་ཞུ་གཏན་འཁེལ་ཡོད་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་རྒྱའི་ནང་གནས་ཚུལ་བཀོད་གདའ། དེའང་སྤྱི་ཟླ་3པའི་ཚེས་31ཉིན་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དབུ་བཞུགས་ཀྱིས་ཕྱི་ནང་གི་སྐུ་མགྲོན་ཁག་ཅིག་དང་རྡ་ས་གནས་སྡོད་སེར་སྐྱ་མང་ཚོགས་ཚང་འཛོམས་ཐོག་དུས་དྲན་གྱི་མཛད་སྒོ་གཟབ་རྒྱས་ངང་སྲུང་བརྩི་ཞུ་གཏན་འཁེལ་ཡོད་པ་རེད་གདའ། དེའང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་དོན་ལ། འཕགས་བོད་གཉིས་ལོ་རྒྱུས་ཀྱི་ཐོག་འབྲེལ་བ་ཙམ་དུ་མ་ཚད་ཆོས་དང་རིག་གཞུང་སྐད་ཡིག་བཅས་ཀྱི་ཐོག་ལ་བླ་སློབ་ཀྱི་འབྲེལ་བ་དམ་ཟབ་ཡོད་པ་དང་། དེང་སྐབས་གོང་ས་མཆོག་ནས་རྒྱ་གར་གནའ་རབས་ཀྱི་འཚེ་བ་མེད་པ་དང་བྱམས་བརྩེའི་ལྟ་གྲུབ། ཆོས་ལུགས་མཐུན་འབྲེལ། འགྲོ་བ་མིའི་གཞི་རྩའི་བཟང་སྤྱོད་ཀྱི་ལྟ་གྲུབ་གོང་མཐོར་གཏོང་གནང་མཛད་མཁན་གྱི་རྒྱ་གར་གྱི་སྐུ་ཚབ་ཕུལ་བྱུང་ཞིག་ལ་ངོས་འཛིན་ཞུ་ཆོག་ཅེས་གསུངས་གདའ། ཡང་མཛད་སྒོ་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་གསུངས་དོན་ལ། རྒྱ་གར་ཡུལ་འདི་ནི་བོད་མི་ཚོ་ལ་ཕ་ཡུལ་གཉིས་པ་ཞིག་ཡིན་པ་མ་ཚད་བོད་མིའི་འཐབ་རྩོད་ལ་རྒྱབ་སྐྱོར་ཤུགས་ཆེ་གནང་དང་གནང་མུས་ཡིན་པ་རེད། དེ་ལ་བརྟེན་ནས་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་འཛམ་གླིང་ས་ཕྱོགས་གང་ས་ལ་གནས་པའི་བོད་མི་ཚོས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུ་མ་ཚད་སྤྱི་ལོ་2018ལོ་ལོ་འཁོར་ལ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་ལས་འགུལ་སྤེལ་གཏན་འཁེལ་ཡོད་ཅེས་གསུངས་གདའ། བོད་ནང་ཆོ་འཕྲུལ་དུས་ཆེན་སོགས་ཆོས་ཕྱོགས་ཀྱི་དུས་ཆེན་སྲུང་བརྩི་བྱེད་བཞིན་པའི་སྐབས་དང་བསྟུན་ནས་རྒྱ་ནག་གཞུང་གི་ཉེན་རྟོག་པས་བོད་ནང་གི་སློབ་གྲྭ་ཁག་དང་གནམ་ཐང་དེ་བཞིན་སྤྱི་པའི་ཐང་ཆེན་སོགས་སུ། ཉེ་ཆར་རྒྱ་ནག་གཞུང་གིས་ཁྲིམས་འགལ་ནག་ཚོགས་ལ་རྡུང་རྡེག་ཟེར་བའི་དོན་ཚན་21ཅན་གྱི་བརྡ་ཐོ་ཞིག་བཏང་ཡོད་པ་དེའི་ནང་དོན་ཁག་དྲིལ་བསྒྲགས་བྱེད་བཞིན་ཡོད་པ་རེད་འདུག། ཁྲིམས་འགལ་ནག་ཚོགས་ལ་རྡུང་རྡེག་ཟེར་བའི་དོན་ཚན་21ཅན་དེའི་ནང་གི་དོན་ཚན་ཁག་གཉིས་པའི་ནང་། ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་ཤོག་ཁག་ཟེར་བ་ལ་རྒྱབ་སྐྱོར་བྱེད་མཁན་དང་སྐད་ཡིག་སྲུང་བྱ་གི་མིང་ཐོག་ནས་ངོ་ལོག་གི་བསམ་ཚུལ་དང་། མི་རིགས་རིང་ལུགས་ཀྱི་མཐོང་རྒྱ་ཆེ་བའི་བསམ་བློ་གཞན་ལ་ཁྱབ་སྤེལ་བྱེད་མཁན་ལ་རྡུང་རྡེག་གཏོང་རྒྱུ་ཡིན་པའི་སྐོར་བཀོད་འདུག་ཅིང་། ཁྲིམས་འགལ་ནག་ཚོགས་ལ་རྡུང་རྡེག་ཟེར་བའི་ལས་འགུལ་དེའི་ནང་དཔོན་རིགས་ཚུད་པའི་དོགས་གཞི་ཡོད་པ་ཚོ་ཞི་བདེ་དང་བཀའ་ཁྱབ་ཀྱི་མིང་ཐོག་ནས་བཀག་ཉར་བྱ་ཆོག་པའི་དམིགས་ཡུལ་འཛིན་ཡོད་པར་བརྟེན་ནས། གནས་སྟངས་དབྱེ་ཞིབ་པ་ཁག་ཅིག་གིས་རྡུང་རྡེག་གི་ལས་འགུལ་དེ་ཞི་ཅིན་ཕིང་ལ་རྫོང་དང་གྲོང་གསེབ་ས་གནས་ནང་ནས་ཆབ་སྲིད་ཀྱི་རྒྱབ་སྐྱོར་ཐོབ་རྒྱུ་དང་། དེས་ཞི་ཅིན་ཕིང་གི་དབང་ཆ་གཅིག་སྡུད་ཀྱི་ལམ་བུར་ཞུགས་རྒྱུར་ཁྲིམས་མཐུན་གྱི་གནས་བབ་མཐོ་རུ་འགྲོ་རྒྱུར་ཕན་ཐོགས་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད་འདུག། ད་ལོ་ཕྱི་ཟླ་དང་པོ་ཙམ་ནས་བཟུང་རྒྱ་ནག་གཞུང་གིས་ཁྲིམས་འགལ་ནག་ཚོགས་ལ་རྡུང་རྡེག་ཟེར་བའི་ལས་འགུལ་སྤེལ་ནས། རྒྱ་ནག་ཁྱོན་ཡོངས་སུ་མི་གྲངས་100000་ལྷག་འཇུ་བཟུང་བཀག་ཉར་བྱས་ཡོད་པ་དང་། གཟའ་འཁོར་གཅིག་གི་ནང་ཚུད་མི་གྲངས་4000་ལྷག་ཙམ་འཇུ་བཟུང་བྱེད་ཀྱི་ཡོད་པ་རེད། ཁྲིམས་འགལ་ནག་ཚོགས་ལ་རྡུང་རྡེག་ཟེར་བའི་ལས་འགུལ་དེ་དམིགས་འབེན་བཙུགས་པའི་ཁོངས་སུ་དམིགས་བསལ་བོད་ནང་རྒྱ་ནག་གི་དྲག་པོའི་དབང་སྒྱུར་ལ་ངོ་རྒོལ་བྱེད་མཁན་དང་། དེ་བཞིན་རང་མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་མཁན་སོགས་དང་ཤིན་ཅང་ཁ་བྲལ་རིང་ལུགས་པ་ཟེར་བ། དེ་བཞིན་སྨན་བཅོས་ཀྱི་དོན་རྐྱེན་བྱུང་བར་མི་འདོད་པར་གཞུང་ལ་ཞུ་གཏུག་བྱེད་མཁན་གྱི་མི་སྒེར་དང་ཚོགས་སྡེ་སོགས་བཏོན་ཡོད་པ་རེད་འདུག། དེ་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་སེམས་དང་སྲོག་གི་ལྷན་ཚོགས་ཐེངས་33པ་དེ་ཕྱི་ཚེས་16ཉིན་ཡོངས་སུ་ལེགས་གྲུབ་བྱུང་ཡོད་པའི་སྐོར་ཨ་སྒྲོལ་གྱིས་རྒྱང་སྲིང་བྱས་པ་གསན་རོགས། ཕྱི་ལོ་2018ཕྱི་ཟླ་3པ་ཡི་ཚེས་12ཀྱི་ཉིན་རྡ་ས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དབུ་བཞུགས་ཀྱི་ཐོག་སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་ཐེངས་33པ་དབུ་འཛུགས་མཛད་ཡོད་པ་དེ། ཉིན་གྲངས་ལྔ་གི་རིང་ལས་རིམ་ཁག་ལེགས་པར་གྲུབ་ནས་ཕྱི་ཚེས་16གི་ཉིན་མཇུག་སྒྲིལ་ཡོད་པ་རེད། ལྷན་ཚོགས་ཀྱི་ཉི་མ་མཐའ་མ་དེར་མི་ཡི་འདུ་ཤེས་ཡོང་ཐབས་ལ་གོ་སྐབས་དང་དཀའ་ངལ་ཅི་ཡོད་པ་དང་། དེ་ཚོ་ལག་བསྟར་གྱི་སྐབས་སུ་ཐབས་ཤེས་གང་ཡོད་པར་ཚན་རིག་པ་ཚོ་གིས་ངོ་སྤྲོད་གནང་ཡོད་པའི་ནང་། ནུབ་ཕྱོགས་པ་ཡི་སློབ་གསོ་གི་ལས་དོན་གྱི་ནང་ལ་སློབ་ཕྲུག་ཚོར་སེམས་ཁྲལ་དང་སེམས་མི་ཤེས་པ་ཡི་དཀའ་ངལ་མང་པོ་ཞིག་ཡོད་པ་ལ་བརྟེན་ནས་སློབ་སྦྱོང་གི་ཐོག་ལ་ཤེས་ཡོན་སྦྱོང་གི་ཡོད་པར་མ་ཟད། རིམ་པས་ལུས་སེམས་ཀྱི་འཕྲོད་བསྟེན་ལ་ཡང་སྐྱོན་ཡོང་གི་ཡོད་ལུགས་དང་། ཡང་སེམས་བདེ་པོ་ཡོང་བའི་ཆེད་དུ་དགེ་རྒན་ཚོར་བྱམས་བརྩེ་སྒོམ་ཐབས་ཀྱི་སློབ་གསོ་སྤྲད་ནས་སློབ་མ་ཚོ་སེམས་ལྷོད་པོ་དང་སྤྱི་ཚོགས་སུ་བསྐྱོད་པའི་སྐབས་ཀྱང་མིག་རྒྱ་ཆེ་ཙམ་ཡོང་བ་སོགས་བྱས་ཡོད་སྐོར་འགྲེལ་བརྗོད་བྱས་ཡོད་པ་རེད། སྐབས་དེ་དུས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་དབྱིན་སྐད་ཀྱི་ཐོག་ནས་གསུངས་དོན། Oh, that part, I can explain according my own experience. Oh, over now research over 60 years, seriously thinking. དེ་ཡང་གོང་ས་མཆོག་གིས་ཁོང་ཉིད་ནི་ནང་པ་ཡི་དགེ་སློང་དགུང་གྲངས་82ལ་ཕེབས་པ་ཞིག་དང་། ཁོང་ཉིད་ཀྱི་ད་ལྟའི་ཡི་སེམས་ཀྱི་གནས་བབ་དེ་ནི་མི་ལོ་70ལྷག་ཙམ་གྱི་ནང་ལ་འབད་བརྩོན་བྱས་ནས་བྱུང་བ་ཞིག་ཡིན་པས། མི་ཡི་སེམས་ལ་བསྒྱུར་བཅོས་གཏོང་རྒྱུ་དེ་ལས་སླ་པོ་ཞིག་མ་ཡིན་པ་དང་། ཉོན་མོངས་བདག་འཛིན་གྱི་རྩ་བ་གཅོད་ཐབས་ལ་བདག་མེད་རྟོགས་པའི་ཤེས་རབ་དང་སྙིང་སྟོབས་ཀྱི་ལྟ་བ། བྱང་ཆུབ་ཀྱི་སེམས་བསྒོམས་པ་ཡིན་ན་སེམས་ལ་འགྱུར་བ་ཐེབས་པར་ཕན་ཐོགས་ཆེན་པོ་ཡོད་སྐོར་གསུངས་ཡོད་པ་རེད། ཡང་ཚན་རིག་པ་ཚོ་གིས་འབད་བརྩོན་ཆེན་པོ་གི་སྒོ་ནས་ཞིབ་འཇུག་དང་ཕྱག་ལས་གནང་བ་ལ་གོང་ས་མཆོག་གིས་དགའ་ཚོར་ཆེན་པོ་ཡི་ངང་ནས་བསྔགས་བརྗོད་གནང་ཡོད་སྐོར། སྐུ་ཡི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ངོ་སྤྲོད་གནང་དོན། སེམས་དང་སྲོག་གི་ཚོགས་པ་ཐོག་མར་87ལོ་ལ་འགོ་བཙུགས་པ་ནས་བཟུང་ད་ལྟ་བར་དུ་ང་འདི་དང་མཉམ་པོ་འབྲེལ་བ་ཡོད་རེད། སེམས་དང་སྲོག་གི་ཚོགས་པ་བཙུགས་མཁན་གྱི་གཅིག་དེ་སྐྱབས་མགོན་རིན་པོ་ཆེ་བསྡད་དུས་སྐབས་ལ། ད་ལན་འདིའི་ཐོག་ལ་ཡང་ཅིག་སེམས་དང་སྲོག་གི་ཚོགས་འདུ་འདིའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ཐུགས་སྤྲོ་པོ་ཡོང་བ་ཅིག་དང་། སྐྱབས་མགོན་རིན་པོ་ཆེ་གང་ལྟར་ཐུགས་སྤྲོ་བ་དང་ཐུགས་ཚིམ་པ་རེད་པ་ཅིག་ད་ལན་འདིའི་ཐོག་ནས་མངོན་གསལ་དོད་པོ་བྱུང་སོང་། རྣམ་འགྱུར་ཤུགས་ཆེན་པོ་ཐོན་སོང་། ང་རང་སྒེར་གྱི་ཐོག་ནས་ཡང་དགའ་པོ་ཞིག་བྱུང་། ཡང་ད་རེས་སེམས་དང་སྲོག་གི་ཚོགས་པ་ཡི་ངོས་ནས་ཕྱི་རྒྱལ་ནས་ཚུར་གཏམ་བཤད་བྱེད་མི་ཚོ་གི་ཁོངས་སུ་ལོ་ངོ་27གྱི་གོང་ལ་ཐོག་མར་ལག་ལེན་སྤེལ་མཁན་མེས་པོ་དེ་དག་དེའི་ནང་སླེབས་ཡོད། ལྷག་པར་དུ་ཁོང་རྣམ་པ་མང་ཆེ་བ་ནི་སེམས་དང་སྲོག་གི་ཚོགས་འདུ་དང་འབྲེལ་བ་ཡོད་མཁན་རེད། ཁོང་ཚོས་སྤེལ་བའི་ལས་འགུལ་གསར་པ་ཚང་མ་ནི་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་པ་བཞེས་སྟངས་དང་བཟང་སྤྱོད་སྤེལ་སྟངས་དེ་དག་རྩ་བར་བཞག་ནས་ལས་འགུལ་སྤེལ་བ་ཡིན་སྟབས། ད་རེས་ཚོགས་འདུ་དེ་ཡང་ཕྱོགས་མང་པོ་ཞིག་ནས་སྣ་འཛོམས་པོ་ཞིག་རིག་གི་རེད་ཅེས་སོགས་གསུངས་ཡོད་པ་རེད། ད་རེས་ཀྱི་སེམས་དང་སྲོག་གི་བགྲོ་གླེང་ཐེངས་33པ་དེར་འཛམ་གླིང་ཡུལ་གྲུ་གང་སར་དྲ་རྒྱ་བརྒྱུད་ནས་ཕྱི་ནང་གི་མི་གྲངས་ས་ཡ་གཉིས་དང་ཕྱེད་ཀ་ལྷག་ཙམ་ཞིག་གིས་གསན་གཟིགས་གནང་ཡོད་པ་རེད་འདུག་ཅེས་དེ་རིང་མི་ཚེའི་གསར་འགྱུར་དེ་སྙན་སྒྲོན་འོག་མ་བསྒྲོན་ཡིན། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། རྒྱ་གར་ལྡེ་ར་ལྡུན་ཁུལ་དུ་བོད་མིའི་ཚོང་ལས་ཡར་རྒྱས་རམ་འདེགས་ལས་གཞིའི་གོ་རྟོགས་ལས་འགུལ་སྤེལ་བའི་སྐོར་ས་གནས་ནས་བློ་བཟང་གིས་གཏོང་བའི་གནས་ཚུལ་ཞིག་ལ་གསན་རོགས། ཕྱི་ལོ་2018ཕྱི་ཟླ་3པའི་ཚེས་16ཉིན། ལྡེ་ར་ལྡུན་དུ་བགྲོ་གླེང་གཞིས་སྒར་ནང་དབུས་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་བོད་མིའི་ཚོང་ལས་ཡར་ཐོན་རམ་འདེགས་ཚན་པའི་ལས་བྱེད་བསྟན་འཛིན་སྟོབས་རྒྱལ་ལགས་དང་བསྟན་འཛིན་ལྷ་སྒྲོན་ལགས་རྣམ་གཉིས་ཆེད་ཕེབས་ཀྱིས། དེ་གའི་མི་མང་བརྒྱ་སྐོར་ཞིག་ལ་བོད་མིའི་ཚོང་ལས་ཡར་རྒྱས་རམ་འདེགས་ལས་གཞིའི་སྐོར་ལ་གོ་རྟོགས་ལས་འགུལ་ཞིག་སྤེལ་ཐད། ཐོག་མར་བོད་མིའི་ཚོང་ལས་ཡར་ཐོན་རམ་འདེགས་ཚན་པའི་ལས་བྱེད་བསྟན་འཛིན་སྟོབས་རྒྱལ་ལགས་ནས། ལས་གཞི་འདི་ག་དུས་ནས་འགོ་བཙུགས་མིན་དང་། གསར་འཛུགས་གནང་དགོས་པའི་རྒྱུ་མཚན་བཅས་ཀྱི་ཐད་འགྲེལ་བརྗོད་གནང་བའི་ནང་། གཙོ་བོ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་གཞི་དང་། ལྷག་པར་དུ་བོད་པའི་གཞིས་ཆགས་སྲ་བརྟན་དང་རང་ཁ་རང་གསོ། བོད་པའི་སྤྱི་ཚོགས་ཁྱོན་ཡོངས་ལ་ཕན་བདེ་ཞིག་བསྐྲུན་ཐུབ་པ་དང་། ད་དུང་བོད་པའི་མིང་དེའང་རྒྱལ་སྤྱིའི་སྒང་སོ་སོར་ཁྱབ་བསྒྲགས་བྱེད་ཐུབ་པ་བཅས་ཀྱི་དགོས་པ་རྒྱུ་མཚན་ལ་དམིགས་ནས་ལས་གཞི་འདི་དབུ་འཛུགས་གནང་བ་རེད་ཅེས་གསུངས་སོང་། ཡར་ཐོན་ཚོང་པ་ལབ་ནས་དེ་རིག་གསར་ཚོང་པ་ལབ་ནས་མང་པོ་ཅིག་སླེབས་ཐུབ་པ་ཡིན་ན། ང་རང་ཚོ་བོད་པའི་སྤྱི་ཚོགས་དེ་ཡར་རྒྱས་འགྲོ་ས་རེད་ལབ་ནས་བཀའ་སློབ་ལམ་སྟོན་ཕེབས་ཡོད་རེད། དེ་བཀའ་སློབ་ལམ་སྟོན་ཕེབས་པ་གཞིར་བཟུང་2012 13ནས་དེ་ལས་གཞི་དེ་ཐོག་མར་འགོ་བཙུགས་པ་རེད། ཡར་ཐོན་ཚོང་ལས་དེ་རིག་གསར་ཚོང་པ་དང་སྤྱིར་བཏང་ཚོང་པ་གཉིས་ཀྱི་དབར་མི་འདྲ་བའི་ཁྱད་པར་གང་ཡོད་མེད་ཐད་ཁོང་ནས་མུ་མཐུད་འགྲེལ་བརྗོད་གནང་བའི་ནང་། སྤྱིར་བཏང་ཚོང་པ་རྣམས་ཀྱིས་སོ་སོ་དང་སོ་སོའི་ཁྱིམ་ཚང་གཅིག་པུར་ཁེ་བཟང་ཞིག་རག་ཐབས་ཀྱི་ཆེད་དང་། ཚོང་རྒྱག་སྟངས་དང་ཚོང་ཟོག་དེ་མི་མང་གི་དགོས་མཁོ་དང་འཚམ་པ་ཡོད་མེད་ལ་ལྟ་ཐུབ་ཀྱི་མེད་ལུགས་དང་། རིག་གསར་གྱི་ཚོང་པ་ཡིན་ན་ཅ་དངོས་གསར་པ། ཞབས་ཞུ་གསར་པ། ཁྲོམ་ར་གསར་པ་དེ་མདོར་ན་སོ་སོའི་རིག་པས་དཔྱད་དེ་ཡུལ་དུས་ཀྱི་དབང་གིས་མི་མང་ཚོ་དགོས་མཁོ་གང་ཆེ་བ་ཡོད་མེད་དང་། རིན་གོང་ཆེ་ཆུང་གང་འདྲ་བྱུང་ན་བྲིན་ཆེ་ཆུང་། ས་གནས་གང་འདྲ་ཞིག་བདམས་ན་ཚོང་ཟོག་ཉོ་མཁན་འདུ་འཛོམས་མང་བ་ཡོང་གི་ཡོད་མེད་ཐད་དཔྱད་པ་བྱས་ཏེ་དངོས་ཟོག་དང་ཞབས་ཞུ། རིན་གོང་། ཁྲོམ་ར་སོགས་གདམ་དགོས་པ་མ་ཟད། ལྷག་པར་དུ་སོ་སོ་དང་སོ་སོའི་ནང་མི་ཙམ་དུ་མ་ཟད། བོད་པའི་སྤྱི་ཚོགས་ལ་ཡང་ཕན་བདེ་བསྐྲུན་ཐུབ་པའི་ཁྱད་པར་ཡོད་ལུགས་སུ་གསུངས་སོང་། ད་རིག་གསར་གྱི་ཚོང་པ་དེ་ཚོང་རྒྱག་ས་དེ་ཁོ་གི་ཁྲོམ་ས་གང་འདྲ་ཆགས་པ་ཡིན་ན། ཁྲོམ་ས་ཁོ་རང་རང་བཟོ་དགོས། ཁྲོམ་ཅིག་ཡོད་ར། དེ་ཁོ་རང་རང་གཉེར་ནས་ཡོད་རྒྱུ་ཅིག་ནང་ཁོ་རང་འཚང་ཁ་རྒྱག་དགོས་མ་རེད། ཁྲོམ་དེ་ཁོ་རང་གིས་བཟོས་བཞག་དགོས་རེད། ཨ་ནི་ཁོ་གི་ཚོང་རྒྱག་ཡས་ཀྱི་དམིགས་ཡུལ་དེ་མི་གི་དགོས་མཁོ་ག་རེ་འདུག་ལྟ་ནས་ཁོ་རང་དམིགས་ཡུལ་ཟེར་ནས་ཚོང་རྒྱག་དགོས་རེད། དེ་ནི་བོད་པའི་ཚོང་ལས་ཡར་ཐོན་རམ་འདེགས་ཚན་པའི་ལས་བྱེད་བསྟན་འཛིན་ལྷ་སྒྲོན་ལགས་ནས་འདི་ལོའི་ལས་གཞི་ནང་དབུས་ནས་གསལ་བསྒྲགས་གཏོང་སྟངས་དང་། ལས་གཞི་ནང་ཞུགས་མཁན་ཚོས་སྙན་ཞུ་དང་འགེངས་ཤོག་བཀང་བའི་དུས་ཚིགས། ལས་གཞི་འདི་ལ་ཆ་ཤས་ལེན་པར་ཚང་དགོས་པའི་ཆ་རྐྱེན་སྐོར་འགྲེལ་བརྗོད་གནང་བའི་ནང་། འདི་ལོར་ལས་གཞི་འདི་ཡི་ནང་ཞུགས་མཁན་རྣམས་ཀྱི་ཆེད་རྐུབ་བཀྱག་10ཡོད་པ་དང་། གསོལ་རས་ཀྱང་སྔ་ལོ་དང་མ་འདྲ་བར་འབུམ་གསུམ་པ་དང་། ལས་གཞི་ནང་ཞུགས་པར་ཆ་རྐྱེན་ཚང་དགོས་པ། འཛིན་རིམ་12ཐོན་པའི་ལག་ཁྱེར་ཡོད་པ། བོད་མི་གཙང་མ་ཡིན་པའི་དཔང་རྟགས་སུ་བོད་མིའི་དཔྱ་ཁྲལ་ལག་དེབ་ཕུལ་བ་གཙང་ཕུལ་ཟིན་པ། རྒྱ་བལ་འབྲུག་གསུམ་གང་རུང་ན་སྡོད་མཁན་ཡིན་པ་ཅིག་དགོས་ཀྱི་ཡོད་སྐོར་གསུངས་སོང་། ཆ་རྐྱེན་དང་པོ་དེ་འཛིན་གྲྭ་12ཐོན་མཁན་ཅིག་ཡིན་གཅིག་མིན་གཅིག་དགོས་བསྡད་ཀྱི་འདུག་ཨ་ནི་གཉིས་པ་དེ་ལ་ད་ང་ཚོ་བོད་པ་ཡིན་ལ། ད་ང་ཚོ་འདི་དམིགས་ད་ལྟ་ང་ཚོའི་ལས་གཞི་འདི་གང་ཟག་བོད་པ་ལ་དམིགས་ཀྱི་ཡོད་དུས། དཔྱ་ཁྲལ་ལག་དེབ་ཕུལ་རྒྱུ་བྱས། ལས་གཞི་འདི་ཡིན་ན་གལ་སྲིད་བདམས་ཐོན་བྱུང་ཚེ་བདུན་ཕྲག་ལྔ་ཙམ་གྱི་རིང་ལ་སོ་སོའི་ལས་གཞི་དང་འཚམ་པའི་ཆེད་ལས་པ་གདན་ཞུ་གནང་སྟེ། ཟབ་སྦྱོང་སོགས་སྤྲོད་རྒྱུ་ཡིན་ལུགས་སྐོར་དང་། ད་དུང་ལས་གཞི་འདི་ཙམ་མ་ཟད་སློབ་གྲྭ་ཁག་དང་མཐོ་སློབ་ཁག་དེ་བཞིན་རྒྱུན་གཏན་ཚོང་ཙག་ཙིག་རྒྱག་མཁན་རྣམས་ཀྱི་ཆེད་དུའང་རོགས་རམ་བྱ་རྒྱུའི་འཆར་གཞི་ཡང་ཡོད་ལུགས་དང་། མཇུག་ཏུ་ཐེངས་འདིར་འབྲེལ་ཡོད་ལས་བྱེད་རྣམ་པ་ས་གནས་ས་ཐོག་ཏུ་ཆེད་བཅར་གནང་དགོས་དོན་སོགས་ཀྱི་སྐོར་ལ་འགྲེལ་བརྗོད་གནང་དོན། ལས་འཆར་འདི་ཚོའི་གོ་རྟོགས་སྤེལ་ཡ་ཆེད་དུ་མར་ཡོང་གི་ཡོད་རེད། ཡིན་ནའི་ང་ཚོ་མར་ཡོང་བ་ཙམ་གྱིས་འགྲིག་གི་མི་འདུག་ཞུ་ཡ་ཡིན་རོ། དོ་བདག་སོ་སོ་ནས་ཨ་ནི་དོ་སྣང་བྱེད་རོ། བོད་མིའི་ཚོང་ལས་ཡར་ཐོན་རམ་འདེགས་ལས་གཞི་འདི་ཉིད་༸གོང་ས་མཆོག་གི་བཀའ་དགོངས་བཞིན་ཕྱི་ལོ་2014ལོར་དབུ་འཛུགས་གནང་ནས་ད་བར་ལས་གཞི་ནང་མཉམ་ཞུགས་ཀྱི་མི་གྲངས་17ཙམ་ལ་སྐྱེད་སྲིང་སྦྱོང་བརྡར་ཐོབ་ཡོད་པ་དང་། མི་གྲངས་དྲུག་ལ་དེབ་སྐྱེལ་བྱས་ཏེ་གསོལ་རས་འབུམ་དྲུག་དང་བཞི་སོགས་རག་ཐུབ་པ་བྱུང་ཡོད་ལེ་རེད་འགའ། འདི་ལོ་ཡང་སྔར་དང་མ་འདྲ་བར་བྱ་དགའི་གསོལ་རས་འབུམ་གསུམ་ཙམ་གནང་རྒྱུ་ཡིན་པ་དང་། མ་ཟད་ད་དུང་རྒྱུན་གཏན་གྱི་ཚོང་པ་ལྔ་ཙམ་དང་། དེ་བཞིན་ལག་ཤེས་སློབ་གྲྭ་དང་མཐོ་སློབ་ཁག་འགའ་ཞིག་གི་ཆེད་དུ་སྡིངས་ཆ་གསར་པ་ཞིག་བསྐྲུན་རྒྱུ་ཡིན་ལེ་རེད་འགའ། ཐེངས་འདི་ཡི་གོ་རྟོགས་ལས་འགུལ་དེ་ཉིད་ལྡེ་ར་ལྡུན་བདེ་སྐྱིད་གླིང་། ཀ་ལི་མིན་གྲོ། ཀ་རྡོར་སྒང་གསུམ་དང་ལ་དྭགས། སྟོད་ཕྱོགས། རྡ་རམ་ས་ལའི་ཁུལ་བཅས་ལ་གནང་རྒྱུ་ཡིན་ལེ་རེད་འགའ། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། དེ་ནི་དབུས་གཙང་ཆོལ་ཁའི་སྒྲིག་འཛུགས་དབུ་བརྙེས་ཏེ་མི་ལོ་35འཁོར་བའི་དུས་དྲན་སྲུང་བརྩི་གནང་བའི་སྐོར་བཞུགས་སྒར་ནས་སངས་རྒྱས་རྡོ་རྗེས་གནས་ཚུལ་བཏང་བར་གསན་རོགས། ཕྱི་ལོ་2014ཕྱི་ཟླ་3པ་ཚེས་16ཉིན་རྒྱ་གར་རྡ་རམ་ས་ལ་ལྷ་རྒྱ་རི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཡི་སྒྲིག་འཛུགས་དབུ་བརྙེས་ཏེ་མི་ལོ་35འཁོར་བའི་དུས་དྲན་སྲུང་བརྩི་སྐབས་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས། མི་རབས་རྒན་པ་ཚོས་བཙུགས་བཞག་པའི་ཚོགས་པ་འདིར་ད་ལྟ་ཕྱི་བལྟས་སློག་ནས་ལྟ་དུས། འགྲིག་འདུག་བསམ་ནས་དགའ་བ་སྒོམ་དགོས་པའི་གནས་སྟངས་ཤིག་བསྐྲུན་དགོས་པ་དེ་གལ་ཆེན་པོ་རེད་ཅེས་གསུངས་སོང་། སྤྱི་ཡོངས་བོད་མི་རང་གི་ང་ཚོས་ཉེ་དྲག་ཅིག་གི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། ཚོགས་སྡེ་སྐྱིད་སྡུག་ཡིན་ནའི་རེད། གནས་བབ་འདི་འདྲའི་ཅིག་ཐོག་ལ་ཚུགས་ཡོད་རེད། ད་ད་ལྟའི་གནས་བབ་ལ་ཡ་ཨ་ནི་མཐུན་རྐྱེན་ཡིན་པ་ཡིན་ནའི་རེད། གནས་བབ་ཡིན་པ་ཡིན་ནའི་རེད། སྔར་ལས་བཟང་ང་དང་ཡག་ག་རང་བཞིན་གྱིས་ཆགས་བསྡད་པ། བྱས་ཙང་གོང་མ་རྣམ་པ་ཚོས་ཀྱིས་ཨ་ནི་ད་ལྟ་དེ་ད་ཅི་གོང་དུ་དམིགས་ཡུལ་དང་དེ་འདི་ལུང་དྲངས་པ་གཞིར་བཟུང་གིས་རྒན་རབས་ཚོས་ཀྱིས་དགོངས་པ་ཆེ་བཞེས་ཀྱི་ཐོག་ནས་སྐུ་ངལ་བསྐྱོན་བྱས་བཙུགས་པ་འདི་གས་དེ་ད་ལྟ་ཞེས་ཕྱི་བལྟས་སློག་པའི་ཟེར་བའི་སྐབས་སུ་ལ་ཡ། ཨ་ཁ་འགྲིག་ཤག་བསམ་པ་ཅིག་གིས་དགའ་བ་སྒོམ་དགོས་ཡ་ཅིག་གིས་ གནས་བབ་ཡར་བསྐྲུན་དགོས་ཀྱི་རེད་བྱས་བྱས་སྐབས་དེ་དུས་ཞུ་རྒྱུ་བྱུང་ལ། ཡང་དབུས་གཙང་ཆོལ་ཁ་ཡི་སྒྲིག་འཛུགས་ཀྱི་ཚོགས་གཙོ་བྱམས་པ་ཆོས་འཕེལ་ལགས་ཀྱིས་དབུས་གཙང་ཆོལ་ཁ་ཡི་སྒྲིག་འཛུགས་ཀྱི་དམིགས་ཡུལ་དང་དགོས་པ་རྒྱུ་མཚན་སྐོར་ངོ་སྤྲོད་དང་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། དམིགས་ཡུལ་བོད་ཁ་བ་གངས་ཅན་པ་རྣམས་ཀྱི་ལྷ་སྐལ་འཛམ་གླིང་ཞི་བདེའི་དེད་དཔོན་གཞིས་བྱེས་བོད་མི་ཡོངས་ཀྱི་འཕྲལ་ཕུགས་བདེ་སྐྱིད་ཀྱི་འབྱུང་རྩ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་ལམ་སྟོན་འོག་ཏུ་ཤར་བསྐྱོད་བྱ་རྒྱུ། བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་ཕུལ་དུ་བྱུང་བའི་རང་གཤིས་དང་གོམས་སྲོལ་མི་རིགས་ཀྱི་ངོ་བོ་དང་བཅས་པ་བརྩི་སྲུང་བྱ་རྒྱུ། བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་གི་དགོངས་དོན་དམངས་གཙོའི་ལམ་སྲོལ་ཡང་དག་པ་དེ་དག་སྲུང་སྐྱོབ་དང་དར་སྤེལ་ཡོང་སླད་མང་ཚོགས་ལ་གོ་རྟོགས་གཏིང་ཟབ་བྱུང་ཐབས་སུ་ལས་འགུལ་སྤེལ་རྒྱུ། དེ་བཞིན་དབུས་གཙང་ཚོགས་གཙོས་རང་ཅག་ཆོལ་སྨད་ཚང་མ་ཡི་སོ་སོ་ཡི་གནས་བབ་དང་ས་གནས་གང་འདྲ་ཞིག་ཏུ་གནས་ཡོད་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་དང་། གཞིས་ལུས་བོད་མིས་ང་ཚོ་ལ་ཚད་མཐོ་ཡི་རེ་བ་གནང་བཞིན་པ་དེ་ནི་ནམ་ཡང་བརྗེད་མི་ནུས་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ལོ་ཡི་ཆོ་འཕྲུལ་སྨོན་ལམ་སྐབས་སུ་ཡང་ཆོལ་གསུམ་རྡོག་རྩ་གཅིག་སྒྲིལ་གྱི་ཉམས་ལེན་གལ་ཆེན་པོ་ཡིན་སྐོར་དང་། མི་མང་ནས་འགན་ཁུར་ཆེ་བཞེས་དགོས་པའི་བཀའ་སློབ་ཕེབས་དོན་བཞིན། བོད་ཀྱི་བསྟན་སྲིད་སྤྱིའི་དོན་དུ་ལྷག་བསམ་བརྟན་ཤོས་དང་བོད་མི་རིགས་ཤི་གསོན་གྱི་དུས་གཉན་འཕྲང་ལ་ཐུག་པའི་སྐབས་འདིར། བོད་མི་ཡི་རྩ་དོན་གཉིས་སྨན་དབུ་མའི་ལམ་བཟང་ལ་ཤར་བསྐྱོད་དམ་འཛིན་དང་། བོད་མི་རིགས་ཀྱི་ངོ་བོ་གསོན་གནས་ཐུབ་པའི་སྤྱི་བཏང་ཤེས་ཡོན་སྤྱི་དང་། ལྷག་པར་ནང་ཆོས་ལ་དོ་བརྩོན་སློབ་གཉེར་གནང་དགོས་པའི་བཀའ་སློབ་རིམ་ཕེབས་ཁག་ང་ཚོ་ཡི་ལས་འགན་གཙོ་བོ་དེ་རེད་ཅེས་གསུངས་སོང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སུམ་ཅུ་རྡོ་རྗེ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་གསར་འགྱུར་མུ་མཐུད་ནས་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། རྒྱ་ནག་གཞུང་གིས་བོད་རྔ་པ་རྫོང་དུ་དེ་སྔོན་ནས་དམ་དྲག་བྱེད་མུས་ཐོག་ཉེ་ཆར་30 དུས་དྲན་གྱི་སྔོན་ནས་བཟུང་སྟེ་དྲ་རྒྱའི་བརྒྱུད་ལམ་ཡོངས་རྫོགས་བཀག་སྡོམ་བྱས་ཡོད་པའི་གནས་ཚུལ་ཐོན་གདའ། དེའང་ཁ་རྩང་སྤྱི་ཟླ་3པའི་ཚེས་16ཉིན་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་བའི་ནང་། རྒྱ་ནག་གཞུང་གིས་རྔ་པ་ཁུལ་དུ་འདས་པའི་ལོ་ངོ་འགའ་ཤས་ནང་བོད་མི་ཚོས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གིས་བོད་ཐོག་འཛིན་པའི་དྲག་པོའི་སྲིད་བྱུས་ལ་ངོ་རྒོལ་བྱས་པ་ལ་བརྟེན་ནས་ཁུལ་དེ་ལ་དམ་དྲག་བྱེད་མུས་ཡིན་པ་དང་། ལྷག་པར་དུ་སྤྱི་ཟླ་3པའི་ཚེས་10སྟེ་30 དུས་དྲན་གྱི་སྔོན་ཙམ་ནས་བཟུང་སྟེ་ད་བར་གསར་འགྱུར་བརྒྱུད་ལམ་ཁག་བཀག་སྡོམ་བྱས་ཡོད་པའི་སྐོར། ཕ་ཡུལ་རྔ་པ་ནས་ཡིན་པའི་བོད་མི་འཇིགས་མེད་ལགས་ཀྱིས་འགྲེལ་བརྗོད་གནང་གདའ། དྲ་ཐོག་གི་ཚར་ཟིག་ད་ལྷག་པར་དུ་ད་ལྟའི་30་དྲུག་བདུན་དང་ལྔ་བ་འདི་ལ་མཚོན་ན་ཞིག་གནད་འགག་ཅན་གྱི་ཉི་མ་ཟིག་ཡིན་ནོ། ཡང་བོད་མི་ཁོང་གིས་གསུངས་ན། ལོ་ལྟར་3པའི་ཚེས་10ཉིན་མོ་དེ་ལ་རྔ་པ་ཁུལ་དུ་བོད་མི་ཚོས་ཞི་བའི་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་སྤེལ་ཡོད་པས། ད་ལོ་30དུས་དྲན་མ་ཟིན་སྔོན་ལ་སྤྱི་ཟླ་3པའི་ཚེས་7ཉིན་བོད་མི་ཚེ་ཁུག་ལགས་ཀྱིས་རང་ལུས་མེར་སྲེག་བཏང་བའི་གནད་དོན་བྱས་པ་ནས་བཟུང་སྟེ་གཞུང་གིས་དམ་དྲག་ཤུགས་ཆེ་བྱས་ནས། བཙན་གནོན་གྱི་གྲ་སྒྲིག་བྱས་པ་དང་། རྔ་པ་ཁུལ་དུ་དྲ་རྒྱ་ཁག་དང་སྐད་འཕྲིན། དེ་བཞིན་ཁ་པར་སོགས་བཀག་སྡོམ་བྱས་ཡོད་པའི་འགྲེལ་བརྗོད་གནང་གདའ། ཡང་རྒྱ་ནག་གཞུང་གིས་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་ཁག་ཅིག་བཙོན་འཇུག་དང་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་འཐུས་མིའི་འགན་ཁུར་བཞེས་མ་བཅུག་པ་སོགས་ཀྱི་རྐྱེན་པས་རྒྱ་ནག་གཞུང་གིས་ཧོང་ཀོང་ལ་གནོན་ཤུགས་སྤྲད་རྒྱུ་ཇེ་ཆེར་ཕྱིན་ཡོད་སྐོར། དབྱིན་ཇིའི་གཞུང་གིས་སྙན་ཐོ་བཏོན་པའི་རྗེས་རེས་གཟའ་པ་སངས་ཉིན་རྒྱ་ནག་གཞུང་གིས་དབྱིན་ཡུལ་ལ་ངོ་རྒོལ་སྐྱོན་བརྗོད་བྱས་ཡོད་པ་རེད་འདུག། དེ་ཡང་རེས་གཟའ་པ་སངས་ཉིན་རྒྱ་ནག་ཕྱི་འབྲེལ་ཚན་པ་ལུའུ་ཁང་ཡིས་རྒྱུན་ལྡན་གྱི་གསར་འགོད་ལྷན་ཚོགས་ཤིག་གི་ཐོག་དབྱིན་ཇིའི་གཞུང་ལ་རྒྱ་ནག་དང་ཧོང་ཀོང་བར་འདུམ་འགྲིག་བྱེད་པའི་ཐོབ་ཐང་རྩ་བ་ནས་ཡོད་མ་རེད་ཅེས་བརྗོད་འདུག་ལ། ད་དུང་ཁོས་མུ་མཐུད་དུ་དབྱིན་ཇིས་ཧོང་ཀོང་གི་གནས་སྟངས་ཐོག་ཐེ་གཏོགས་བྱེད་ཐབས་བྱེད་བཞིན་པ་དེ་ནི་བླུན་རྟགས་ཤིག་ཡིན་པ་མ་ཟད། དེས་རྒྱ་ནག་གི་མི་མང་ནང་ནས་དབྱིན་ཇི་ལ་འཁོན་སེམས་དེ་བས་ཆེ་རུ་གཏོང་རྒྱུ་ཡིན་སྐོར་བརྗོད་ཡོད་པ་རེད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། མཐའ་མཇུག་ཏུ་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ནང་། བོད་ཀྱི་གངས་དཀར་ཏི་སེའམ་གངས་རིན་པོ་ཆེའི་སྐོར་ཚེ་དབང་ནོར་བུས་འབྲེལ་ཡོད་ལ་བཅར་འདྲི་ཞུས་ཏེ་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་དེ་གསན་རོགས་ཞུ། དེ་ནས་དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ནང་བོད་ཀྱི་སྟོད་མངའ་རིས་ཕྱོགས་སུ་ཆགས་པའི་བོད་ཀྱི་རྩ་ཆེའི་གནས་རི་གངས་རིན་པོ་ཆེ་ལ་གནས་སྐོར་ལ་ཡོང་བའི་སྐོར་དང་། དར་ཆེན་སྐུ་བཞེངས་ནམ་འགོ་བཙུགས་ཡོད་པའི་སྐོར་སོགས་ངོ་སྤྲོད་ཞུ་རྒྱུ་ཡིན། དེའང་བོད་ཀྱི་རྩ་ཆེའི་གནས་རི་གངས་རིན་པོ་ཆེ་ལ་བོད་ཀྱི་ཁམས་དང་ཨ་མདོ་བོད་ཁྱོན་ཡོངས་ཀྱི་གནས་རི་རྩ་ཆེ་ཞིག་ལ་ངོས་འཛིན་གྱིས་དད་མོས་ཞུས་ནས་གནས་སྐོར་ལ་ཡོང་གི་ཡོད་པ་དང་། དེ་བཞིན་ལྷག་པར་དུ་ལོ་12ཀྱི་མཚམས་སུ་རྟ་ལོའི་བོད་ཟླ་4པའི་ཚེས་15ཉིན་དར་ཆེན་སྐུ་བཞེངས་ཟེར་བའི་དུས་སྐབས་སུ་གངས་རིན་པོ་ཆེ་ལ་གནས་སྐོར་ལ་བོད་མི་ཙམ་དུ་མ་ཚད་རྒྱ་གར་གྱི་རོང་པ་ཧིན་དུ་སོགས་ཕོན་ཆེན་གནས་སྐོར་ལ་ཡོང་གི་ཡོད་པ་རེད་གདའ། དེ་ཡང་དེའི་སྐོར་དེང་སྐབས་རྒྱ་གར་བཞུགས་སྒར་རྡ་རམ་ས་ལ་ལ་བཞུགས་བཞིན་པ་ཕ་ཡུལ་བོད་ཀྱི་སྟོད་མངའ་རིས་ནས་ཡིན་པ་ཨ་ཞང་ཚེ་རིང་ཆོས་འཕེལ་ལགས་ཞུ་བའི་གསུང་དོན་ལ། ཨོ་ད་དེ་སྤྱིར་བཏང་དར་ཆེན་སྐུ་བཞེངས་ཟེར་མཁན་དེ་ཡོད་རེད། དར་ཆེན་སྐུ་བཞེངས་ཟེར་མཁན་དེ་ལོ་12ནས་རེ་རེ་ཡོད་རེད། དེ་ལོ་12ནས་རེ་རེ་ཡོད་དེ་དེ་རྟ་ལོ་སྐོར་ཆེན་ཟེར་ལོ་རྟགས་རྟ་ལ་འཁེལ་འདུག་རེད། ལོ་རྟགས་རྟ་ལ་འཁེལ་འདུག་དེ་ཨ་ནི་རྟ་ལོ་སྐོར་ཆེན་ཡིན་དུས་ཨ་ནི་དེ་ད་བོད་ དབུས་གཙང་གི་ཕྱོགས་ནས་ཡོང་མཁན་ཡོད་རེད། ད་དེ་ནས་དེ་མང་ཆེ་ཤོས་ད་དེ་ཨ་ནི་ཁམས་དང་ཨ་མདོ་དང་ད་དེ་ནས་མར་བྱང་ནག་ཆུ་ཁ་ཡི་བརྒྱུད་ནས་ད་ཧོར་ཚོ་བ་39་ལ་སོགས་པ་དེ་ནས། ད་ཕྱི་ཡི་རོང་པ་ཨ་ནི་རྒྱ་གར་ད་རྒྱ་གར་དེ་ཞེ་པོ་ཅིག་སླེབས་ཀྱི་རེད། རྒྱ་གར་དེ་དཔེ་མི་སྲིད་ཀྱི་མང་པོ་སླེབས་ཀྱི་རེད། ད་དེ་མོ་ཐེ་རེ་བརྩིས་པ་ཡིན་ནའི་ཁོ་རང་ཚོ་དཀའ་ཐུབ་སྐྱེལ་ཡག་གི་ཆེད་དུ་དེ་ནི་དེ་ད་ག་རེ་ཟེར་དགོས་རེད། ལུས་ལ་དུག་ལོག་ཞེ་དྲག་མེད་མཁན་གྱི་དེ་འདྲ་ཞེ་པོ་ཡོང་གི་རེད། དེ་བཞིན་གངས་རིན་པོ་ཆེ་ཏཱ་ལའི་སྐོར་ཆེན་གྱི་སྐབས་སུ་བོད་ཟླ་4་པའི་ཚེས་15་ཉིན་གྱི་ཞོགས་ཀ་ཁྲུས་གསོལ་རབ་གནས་དང་བསང་གསོལ་དང་བཅས་ཏེ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་བོད་བསྟན་འགྲོའི་ཆེད་དུ་དར་ཆེན་སྐུ་བཞེངས་གནང་གི་ཡོད་པའི་སྐོར་ཨ་ཞང་ཚེ་རིང་ཆོས་འཕེལ་ལགས་ཀྱིས་ངོ་སྤྲོད་གནང་དགོས། ཏཱ་ལའི་སྐོར་ཆེན་གྱི་སྐབས་ལ་དཔེ་མི་སྲིད་པའི་4་པའི་ཚེས་པ་15་ལ་ཨ་ནི་14་ལ་དེ་ནང་ག་གྲ་སྒྲིག་བྱས། ཨ་ནི་དེ་ངས་ནི་ད་དར་ལྕོག་རྙིང་པ་དེ་བཅས་ཕབ་སྟེ་དར་ཤིང་གི་གང་ག་གཙང་མ་བཟོས། ཨ་ནི་14་ལ་གྲ་སྒྲིག་ཆ་ཚང་བྱས། ཨ་ནི་15འི་ཉིན་མོ་ཉི་མ་རྩེ་ཤར་ལ་དེ་ནི་དེ་14་ཉིན་མོ་དེ་ཀ་བ་གསུམ་གྱི་མགོ་ལ་བསླངས་ནས་བཞག་གི་རེད། ཨ་ནི་15འི་ཉིན་མོ་དེ་ཨ་ནི་ཞོགས་ཀའི་ཉི་མ་ཤར་ཚར་ནས་དེ་ནི་དེ་གའི་ཁྲུས་གསོལ་རབ་གནས་བྱེད་མཁན་གྱི་བྱང་བྲག་དགོན་པ་ཟེར་མཁན་ཅིག་རེད། དེ་རེད། ཨ་ནི་དེ་ག་རེ་ཟེར་དགོས་རེད། ཁྲུས་ཆུ་དེ་ཆོས་སྐུ་དགོན་པ་ཟེར་མཁན་དེ་དེ་ཆོས་སྐུ་འོད་དཔག་མེད་དབུས་ཀྱི་སྐད་ལ་ཨ་ནི་དེ་འདྲའི་སྤྱན་རས་གཟིགས་ཀྱི་དབུས་སྐད་ལ་འོད་དཔག་མེད་མཁན་གྱི་དགོན་པ་ཅིག་ཡོད་རེད། དགོན་པ་དེའི་ནང་གི་ཨ་ནི་ཉི་མ་བདུན་གཅིག་དེ་སྐུ་དེ་ལ་ཁྲུས་གསོལ་བྱས་བྱས་བྱས་དེའི་ཁྲུས་གསོལ་དེ་ཨ་ནི་ད་དེ་མི་མང་འཛོམས་བསྡད་མཁན་གང་ག་དང་དེ་ཚོ་གང་ག་དར་ཆེན་དུ་དེ་ཚོ་ཁྲུས་གསོལ་བྱེད་དགོས་རེད། བསང་བཏང་མཁན་དེ་བྱང་བྲག་ནས་ཡོང་གི་རེད། དེ་བྱས་དུས་ཨ་ནི་ད་གང་དེ་ཞིག་གི་ད་ཕྱོགས་བཞི་ནས་ཡོང་མཁན་གྱི་ང་རང་ཚོ་བོད་ཀྱི་མི་ད་ཕྱོགས་ག་ས་ག་ནས་སླེབས་བསྡད་ཡོད་རེད། དེ་ནི་ད་ག་ནས་ཡིན་གྱི་ག་རེ་ཟེར་དགོས་རེད། བོན་པོ། དཔེ་མི་སྲིད་ཧོར་ཚོ་བ་39་ནས་སོགས་པ་ད་ཡིན་ག་ས་ག་ནས་བོན་པོ་ཡོང་གི་རེད། དེ་ཚོ་བོན་སྐོར་ལ་ཡོང་གི་རེད། ང་ཚོ་ནང་པ་སངས་རྒྱས་དེ་གཡས་སྐོར་ལ་འགྲོ་གི་རེད། ད་བན་དེ་དང་བོན་དེ་ཟེར་གི་རེད། བན་དེ་དེ་ང་ག་གཡས་སྐོར་ལ་སོང་། བོན་དེ་དེ་ང་ག་གཡོན་སྐོར་ལ་ཡོང་གི་རེད། དེ་ནས་ད་གངས་ཏི་སེ་ནས་ཡར་སོང་ན་དེ་ནི་དུར་ཁྲོད་དེ་མང་པོ་ཡོད་རེད། དེ་བརྒྱུད་ནས་ཨ་ནི་ཡར་ཕྱིན་ནས་དེ་ནས་ཡར་གི་དར་ཆེན་སྐུ་བཞེངས་དེ་དབུ་བཙུགས་མཁན་གྱི་ངོ་བོ་དེ་ངོ་མ་དེ་ད་ལྟ་མངའ་རིས་གར་དགོན་གྱི་ནང་འཁོད་ཡོད་རེད། དེ་སྔོན་ནས་ཨ་ཀྲུང་བཀྲ་ཤིས་ཀྱི་མ་སྐྱབས་མགོན་རིན་པོ་ཆེ་ད་རྒྱལ་བ་གོང་ས་ལྔ་པ་ཆེན་པོ་ནས་སོང་བ་གཅིག་གིས་དེ་ནས་མ་ལ་དེ་དབུས་ཕྱོགས་ཀྱི་ཤམ་བུ་ཚོན་སྣ་ལྔ་དེ་དང་ཨ་ནི་དེ་གསེར་ཏོག་གི་དེ་མགོ་ལ་དེ་གསེར་བྱུག་ཡ་དང་ད་ནི་གཅིག་གི་ཨ་ནི་སྣམ་གདན་གྱི་སྣམ་བུ་བུ་སེམས་ལྡན་གྱི་སྣམ་བུ་བུ་དེ་ཟེར་ནས་དེ་ཅག་ང་ཟླ་བ་4་པའི་ཚེས་པ་10་མ་འགྱངས་པ་ལ་གོང་ས་སྐྱབས་མགོན་ཆེན་པོ་ལ་དེ་གི་རབ་གནས་ཞུས་ནས་དེ་ནི་དེ་ཨ་ཀྲུང་བཀྲ་ཤིས་ཀྱི་ཉི་མ་ག་ཚོད་ག་རེད། 4་པའི་ཚེས་པ་10་འགྱངས་མེད་ལ་ཡང་མངའ་རིས་གར་ཐོག་མ་ག་ས་འདི་ནས་དར་ཆེན་དུ་འབྱོར་ནས་ཨ་ནི་དེ་མངའ་རིས་གར་དགོན་དབུ་བཞུགས་བྱས་ནས་ཨ་ནི་འདུག་བྱས་ནས་ཨ་ནི་གནང་དགོས་ཀྱི་ཡོད་རེད། ད་མི་མང་གནས་སྐོར་དེ་གང་ག་དེ་དུས་སྐབས་ལ་སླེབས་བསྡད་ཡོད་རེད། ད་འདི་འདྲ་བྱས་དུས་ད་འདི་རྩ་ཆེན་པོ་ཡོང་ཡ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཕྱག་ནས་ཕེབས་བསྡད་མཁན་དེ་འདྲ་ཞིག་ཡོད་རེད་ཞུ་ཡ་ཡིན། དེ་ནས་བོད་ཀྱི་མངའ་རིས་སྐོར་གསུམ་གྱི་ས་ལ་སོག་པོ་དང་ལ་དྭགས་དང་རྒྱ་གར་གྱི་མུ་གལ་རྒྱལ་རབས་ཀྱི་རྒྱལ་པོའི་སྐབས་སུ་དམག་འཁྲུག་ཚབས་ཆེ་བྱུང་སྐབས་སུ་གོང་ས་རྒྱལ་དབང་སྐུ་ཕྲེང་ལྔ་པ་མཆོག་གིས་མི་དབང་དགའ་ལྡན་ཚེ་དབང་ཞུ་བ་བོད་སོག་དམག་གི་དམག་སྤྱི་ལ་བསྐོ་གཏོང་གནང་ནས་མཐའ་མ་ལ་སེང་གི་དམག་མཐར་སྐྲོད་བཏང་ནས་གངས་རིན་པོ་ཆེའི་ཉེ་འདབས་དེ་ལ་མངའ་རིས་དར་ཆེན་སྐུ་བཞེངས་གནང་རྒྱུ་དེ་ཐོག་མ་དབུ་བཙུགས་ཡོད་པ་རེད་གདའ། དེ་ཡང་དེའི་སྐོར་དེང་སྐབས་རྒྱ་གར་བཞུགས་སྒར་རྡ་རམ་ས་ལ་ལ་བཞུགས་བཞིན་པ་དང་ད་ལྟ་དགུང་ལོ་84་ལ་ཕེབས་པ་ཨ་ཞང་ཚེ་རིང་ཆོས་འཕེལ་ལགས་ཀྱིས་ངོ་སྤྲོད་གནང་དོན་ལ། ད་དེ་ཐོག་མ་བཙུགས་ཡ་དེ་མི་དབང་དགའ་ལྡན་ཚེ་དབང་ཟེར་མཁན་དེ་གིས་བཙུགས་པ་རེད། གང་ཡིན་ཟེར་ན་ཙང་མངའ་རིས་སྐོར་གསུམ་གྱི་ས་ལ་ད་སོག་པོ་གི་དམག་བྱུང་ཡོད་རེད། ཨ་ནི་ལ་སེང་གི་དམག་བྱུང་ཡོད་རེད། ལ་སེང་གི་དམག་དེ་དཔེ་མི་སྲིད་ཚབས་ཆེན་བྱུང་ནས་ཨ་ནི་གོང་ས་ལྔ་པ་ཆེན་པོས་དེ་ལ་སེང་གི་དམག་མཐར་སྐྲོད་བཏང་ཡ་ལ་ཨ་ནི་མི་དབང་དགའ་ལྡན་ཚེ་དབང་ཟེར་མཁན་དེ་ཁྱེད་རང་ཆོས་ཀྱི་འཇིགས་སྐུལ་གནང་བ་ཨ་ནི་ད་ལི་ཧོང་ཏེ་གི་བུ་རེད་ཟེར། ཨ་ནི་ཁོང་རང་སྔོན་བཀྲ་ཤིས་ལྷུན་པོའི་དགེ་འདུན་གྱི་རེད། ད་དེའི་དུས་ལ་བབས་ནས་ཨ་ནི་དེའི་དེ་ག་ཚོད་དེའི་དམག་དཔུང་ལ་བསྐོས་ནས་ཨ་ནི་གོང་ས་ལྔ་པ་ཆེན་པོས་ཨ་ནི་ག་ཚོད་པ་བཀའ་ཡི་ལུང་སྤྱི་བོར་ནོན་ཏེ་ཨ་ནི་ཨ་རི་སུ་ཏག་གི་སུ་བྱས་ནས་ཨ་ནི་དེ་ཡོད་རེད། ཁོ་རང་འདུག་བྱས་སོང་ནས་ཨ་ནི་སེང་དམག་དེ་ ཁ་བྲལ་བཏང་ནས་ཨ་ནི་དེ་དམག་དེ་དཔེ་མར་ད་ལྟ་ཡི་དེ་ནས་སོང་ནས་ད་ལྟ་དེ་ཀ་ཤི་མིར་གྱི་མར་ད་ལྟ་རྒྱལ་ས་མ་སླེབས་བར་དུ་མར་དེ་ཨ་ནི་དེ་སིང་པ་དེ་ཀྱང་ང་ལ་ཕུད་འདུག་ཟེར་རེད་ཟེར་གྱིན་བཤད་སྲོལ་ཡོད་རེད། དེ་བྱས་ནས་ཨ་ནི་ད་ལྟ་ཁོང་ཡར་ལ་དེ་རྒྱལ་ཁ་ལེན་ནས་ཚུར་ལ་ཡོང་དུས་ཨ་ནི་ཁོང་གིས་ཨ་ནི་ཀ་མི་དབང་དགའ་ལྡན་ཚེ་དབང་དཔལ་བཟང་པོ་མཆོག་ཨ་ནི་དར་དཀར་པོ་སྲིད་ཞིའི་རྩེ་མོར་སྒྲེང་བར་བྱས་སོ་ཟེར་ནས་ཨ་ནི་དེ་ནས་བྱས་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་དར་བ་སེམས་ཅན་བདེ་སྐྱིད་འབྱུང་བ་ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་སྐུ་ཕྲེང་ལྔ་པ་ནས་བྱས་ནས་སྐུ་ཕྲེང་རིམ་བྱོན་གྱི་ཨ་ནི་སྐུ་ཚེ་བསྟན་པའི་བསྟན་པའི་སྲོག་ཤིང་དུ་དེ་ཡིན་ཟེར་ནས་ཨ་ནི་ཁོང་གིས་བཙུགས་གནང་བ་རེད། བཙུགས་ནས་དེ་དར་ཆེན་སྐུ་ཕྲེང་ཟེར་མཁན་དེ་མི་དབང་དགའ་ལྡན་ཚེ་དབང་གིས་བཙུགས་པ་རེད། ཨོ་དེ་འདྲའི་ཟེར་ནས་ལོ་ལྟར་ད་འདི་རྟ་ཡི་ལོ་ལ་འཁེལ་བ་ཡིན་ཙང་རྟ་ལོ་སྐོར་ཆེན་ཟེར་ནས་ཨ་ནི་ཞེ་པོ་དེ་མི་ཚོགས་ཆེན་པོ་སླེབས་ཀྱི་རེད། ཨ་ནི་དེ་འདྲ་བྱས་ཏེ་རྒྱ་གར་གྱི་ད་ཁོ་རང་གི་གངས་དཀར་རྒྱལ་པོ་ཏི་སེ་དེ་ལ་མུ་སྟེགས་རིགས་སྐྱེས་པ་ཡིན། དེ་འདི་བྱས་གཡུང་དྲུང་བོན་བྱས་ནང་པ་སངས་རྒྱས་གསུམ་ཀར་གྱི་ཡིད་ཆེས་དང་དད་མོས་ཅན་གྱི་གནས་ཁྱད་པར་ཅན་དཔལ་འཁོར་ལོ་སྡོམ་པའི་སྐུ་ཡི་གནས་ཨ་ནི་དེ་ནི་དེ་འདྲ་ཡིན་ཞེས་བཤད་ཀྱི་ཡོད་རེད། ད་གང་ཟག་གི་གནས་དེ་རྩ་ཆེན་པོ་ཞེ་པོ་ཅིག་ཡིན་ས་རེད། ཨ་ནི་དེ་ང་རང་ཚོ་དར་ལྕོག་འདི་ད་དར་ལྕོག་རང་རེད། དར་ལྕོག་རེ་རེ་རེ་བྱིན་ལྡན་གྱི་ཁྱེར་ནས་སོང་ནས་གཡག་འཕེན་པའི་རིའི་མགོ་ལ་བཏགས་བཞག་དུས་གཡག་གི་སྐེ་ལ་དར་ལྕོག་ལ་བཏགས་བཞག་གཡག་གི་སྤྱང་ཕྲུག་ཁྱེར་ནས་ཟ་ཐུབ་ཀྱི་མ་རེད། ད་དེ་དངོས་ཡོད་ཀྱི་གནས་ཚུལ་འདྲ་བོ་ཅིག་རེད། ཨ་ནི་གཞན་སྤྱིར་བཏང་སྨན་དང་བྱིན་རླབས་དང་ཡོད་དུ་ཡོད་རེད། ཡིན་ནའི་ང་ཚོ་ད་མཚོ་མ་ཕམ་གྱི་བྱེ་མ་དང་གངས་ཏི་སེ་གི་སྐུ་ཤ་ཟེར་མཁན་སྟོན་གྱི་ཡོད་རེད། ས་དཀར་པོ་ཞིག་ཨོ་དེའི་ཁུང་ཆ་ན་ཁྱེར་ནས་ན་ཚ་ཡི་དྲག་གཏོང་ཨོ་དེ་འདྲས་ཡོད་རེད་ཟེར་ཞུ་ཡ་ཡིན། ལགས་སོ་ལགས་སོ་ལགས་སོ། དེ་ནས་ད་ལྟ་ཁྱེད་ཀྱིས་དེ་ནས་གསུང་རྒྱུ་གི་དེ་མི་དབང་དགའ་ལྡན་ཚེ་དབང་ཟེར་ད་ད་ལྟ་ཁོང་གི་དེ་ནས་ཤུལ་ལུས་འདྲ་མི་རྒྱུད་འདྲ་དེ་འདྲས་ད་བཞུགས་ཡོད་རེད་ཡོད་མ་རེད་ག་འདྲས་རེད་ལགས། ད་མི་དབང་དགའ་ལྡན་ཚེ་དབང་དེ་ཐོག་མ་ཁོང་རང་ད་ལི་ལྷུང་དེ་བུ་རེད་ཟེར་ནས་ཁོང་རང་སོག་པོ་རྒྱལ་པོ་གི་དར་ཆེན་དེ་དང་པོ་ཨུ་ཚུགས་གནང་ང་མ་གཏོགས་སོག་པོ་རང་ཕྱིན་ཟེར་ནས་ཡོད་མ་རེད། ད་དེ་ནས་བྱས་ནས་མངའ་རིས་སྒར་ཐོག་དེ་ཐོག་མ་དབུ་བརྙེས་པ་རེད། ལགས་སོ་ལགས་སོ། ཅེས་དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་འདི་ནང་བོད་ཀྱི་རྩ་ཆེན་གནས་རི་གངས་རིན་པོ་ཆེ་ལ་གནས་སྐོར་ཡོང་མི་དང་དར་ཆེན་སྐུ་བཞེངས་སོགས་ཀྱི་སྐོར་ལ་འབྲེལ་ཡོད་ལ་བཅར་འདྲི་ཞུས་ནས་ཕྲན་ཐུགས་ནུབ་པའི་ཕྱོགས་སྒྲིག་བྱས་པ་དེ་སྙན་སྒྲོན་ཞུས་ཚར་ལན། རྣམ་པ་ཚོས་ལེ་ཚན་གསན་པར་ཐུགས་རྗེ་ཆེ། शिवाय नमः। शिवलिंगाय नमः। ཅེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་ཆ་ཚང་རྒྱང་སྲིང་ཞུས་ཚར་ལན། དེ་རིང་གི་ལས་རིམ་བཀོད་སྒྲིག་པ་བསོད་ནམས་ལྷ་མོ་དང་ཕྲན་ཚང་ནོར་བུ། རྩོམ་སྒྲིག་འགན་འཁུར་བ་བེམ་པ་སྟོབས་རྒྱལ་ལགས་དང་ལས་རིམ་བཀོད་སྒྲིག་པ་བློ་བཟང་ཆོས་འཕེལ་ལགས། འཕྲིན་གཏོང་ལག་རྩལ་བ་རྒྱལ་ལགས་བཅས་ཡིན། རྣམ་པ་ཚོས་ལེ་ཚན་གསན་པར་ཐུགས་རྗེ་ཆེ།